ད་ང་སྐད་འབོད་ལོ་ཙི་རྫོགས་དེ་གོ་དྲ། གོ་དྲ་རྒན། ཨོ་ཡ། ང་ཁེ་ཐེའོ། ཁེ་ཐི། ཁེ་ཐི། བཀྲ་ཤིས་དཔལ་སྤྲུལ་གྱི་རྒན་རྒྱ་ཡི་ད་ལྟ་རེད། བཀྲ་ཤིས་ཆ་ཟེར་ན་དེ། བཀྲ་ཤིས་དཔལ་སྤྲུལ་འཛོམས་བཙུན་མ་ཨང་གི་གསུམ་པ་རེད་འཇོག་གོ། ཁོ་རེ་རྒན་འཇམ་དབྱངས་བ་ཡིན་བ་ཅི་ཟེར་ན་ཉེ་གི་རུ་ཚོང་ན་ཉེ་ས་ཡ་ལ་མ་འདྲ་མ་འདྲ་ཟེར་རེད། ངེད་གཉིས་ཉུང་དེ་གཏོང་ཆོག་དེ་གཏོང་དཀའ་ལས་ཉུང་མི་དགོས་ཟེར་ལེ། ཁྱེད་རེ་དེའི་དེ་ལ་ཁུ་གཏོང་། ཧའོ་ཤིན་ཏུ་ང་བཟུང་ཆོག་ད་བཀྲ་ཤིས་དཔལ་སྤྲུལ་ཅོག་རང་གི་གླིང་། གཉིས་རེ་རེ་རེ་ཟེར་ར་བཀྲ་ཤིས་ཡ་དེ་བཀྲ་ཤིས་དཔལ་སྤྲུལ་བཀྲ་ཤིས་དཔལ་སྤྲུལ། ཨོ་སོང་སོང་སོང་རེད་ད། རྫོགས་མ་ངས་ཤི་མི་མཐོང་གི་ཁ་མཐུན་རེད་ཚང་མ་སོང་རེད་ད་དངོས་གནས་དྲང་བཀྲ་ཤིས་དཔལ་སྤྲུལ། རེད། གསུམ་པ་རེད། ཡ་སོང་རེད་སོང་རེད། དྲི་སོང་ང་རེད་ང་རེད་དྲི། དྲི་རེད་དྲི་རེད་དྲི་ཚོད་སོང་རེད་དྲི་སོང་། སོང་རེད་དྲི་དོ་འོ་ཡ་འོ་ཡ། འོ་ཡ་ཤི་མི་འདུག་དེ་ལྟར་འཇོག་འཇོག་དེ་ལྟར་འཇོག་གོ་གོ། ཡ་ཡོ། ཨ་ནི་ཚོ་དེ་རེད་དྲི་གི་ད། ད་ངས་ཀྱི་འདུག་སྐད་ཆ་ཁྲི་ཚོ་གི་ཟླ་བོ། ཨོ། རྩེད་མོ་རྩེ་འོང་ན་འཇུ་རེ་གི་ཁྲོད་ནས། བཀྲ་ཤིས་དཔལ་སྤྲུལ་རྩེ་རྩེ་གི་ད་ལེ། ཨ་ད་ཁོ་ངས་ཀྱི་སྤྱི་གཏོང་ཁ་ནང་ནང་ཁྲི་ཚོ་གི་ཟླ་བོ་སྐད་ཆ་ཆུང་མེད་ལི་མ་རེད་སྐད་ཆ་དེ་ནི་གོ་དུས་མ་ཡོང་། ང་གི་ཕ་ལོང་ཅིག་ཡིག་བྲི་མ་ཡོང་ཁྱེད་ཡིག་ཚོགས་ལོང་ནང་བྲི་མ་ཡོང་། རེད་ལེ་ཡ། འོ་ཡ་ད་བྲིས་འོང་ཚེ་དེ་རིང་ནི་ཁྱེད་ཁོ་རང་དངོས་པོ་ཁྲ་ཅིག་གི་ཁོ་བདེན་པ་བདེན་ཐོག་དུས་ཤིག་གོ། འོ་ཡ། ཡ་ཚོ་ཚོ། ཨའོ། ཁོ་དང་པོ་གི་སྐད་ཆ་དེ་སྤྱི་བཏང་འདྲ་བའི་ཡ་ན། ད་ངས་རེད་ལེ། གོང་ཁྲོ་པ་དེ་གི་ཁ་ཐོག་བཤད་ཆོག་རེད་ལེ། ད་ངས་ནི། ང་ཆོག་རེ་སྲིད་མོ་རྫོང་ཆོག་ན་ལ། ཨ་བུ་རྫུས་པོ་རྫོང་རེད་ལེ། ཁྱོད་ད་གོང་མོ་མོ་ལང་ནོ་ཆི་མེད་ནི། མོ་ལང་ནོ་ཆི་མ་ནི་དེ་དེ་སེམས། རེད་ཡ་ན། དེ་གཉིས་པ་ད་སྤྱི་བཏང་ཆོས་ལུགས་གོང་ཁྲོ་པ་དེ་ད་སེམས་ནང་ངས་ཀྱི་ཕན་ཚུན་ལ་ཡ་གཞན་པ་སྣེ་རྩེ་མི་ཤེས་ཆེ་ཁོ་རང་ཕ་བརྩེ་བ་ཐོག་སྣེ་རྩེ་མི་ཤེས་དུས་ཨ། ད་སོ་སོ་ལ་བ་ཐག་ཉེ་བསྡད་ས་སོ་སོ་ལ་འདྲ་བ་ཆེ་བསྡད་ས་མི་ཨ་ནི་ན་མོ་ཨ་ནི། ཁྱེད་ཚོ་སེམས་ནང་ལ་ཕ་འདི་མཐོང་དུ་ཆེན་པོ་ཅི་འོ་རེད་ལེ། འདི་ཆི་སི་འུ་གོང་ཁྲོ་པ་དེ། འདི་ཆི་སི་རེད། ཨོ། ངས་ཀྱང་ཡག་པོ་ཤོད། འགྲོ་བ་ཡོང་། འགྲོ་བ་ཡོང་། དངོས་གནས་དྲང་གནས་བདེ་བདེ་བས་ས་ད་ཨོ། ཡ་ཆི་སི། འདི་ཆི་སི་རེད། ཨོ། ད་ཆི་སི་ཡིན་ཟེར་ལ་དཔེ་འདྲ་ཡོད་ན་ཡོད་མེད་དེ་འདྲ། ད་ཡག་མོ་རྫུས་ཚོ་ཚོ་ཡག་མོ་རྫུས། དེ་མོ། ཁྱོད་ཨ་ཅེ་ཡག་པོ་རེད་ད་ལེ་གོང་ཚུགས་པ་འདི། ཁོ་རྒན་ཁྱོད་མདོ་ཁམས་གང་སོང་ནས། དུད་འགྲོ། ཡ། ད་མཇུག་མཐའ་རྩེ་དྲི་དེ་ནས་ཚོགས་གཙོ་ལ། དེ་མཇུག་མཐའ་རེད་ལེ། དེ་ཅི་བདེན་པ་བཤད་ཀྱི་མི་འདུག་ཁོ་ཨ་རོ་ཚོ་ཚོ། བདེན་པ་བཤད་ཀྱི་ཡོད། བདེན་པ་ཡོད། ཡ་དེ་ནི་ཁྱོད་གོང་ཁྲོ་པ་དེ་ཁྱོད་འདི་ཁྱེད་ཀྱིས་མ་ད་ཤེས་དགོས་ཤེས་མི་ཤེས་ད་འདྲ་འུ་ཚོ་ཡ་ལེ། མི་ཚེ་འདི་ནང་གོང་ཁྲོ་པ་དེ་འདི་ཤོར་འདི་མི་རུ་རྩེ་ཤོར་མྱོང་། མི་ཚེ་འདི་ཚེ། ངས་མ་ཡིན། དེ་སྔ་ཕན་ཆོད་ལ། དེ་སྔ་ཕན་ཆོད། ཨོ། ཨ་ཕ་ཨ་མ་ཡོད་རེད་ལ་ད། ཨ་ཕ་ཨ་མ་ཅི་ཤེས་དགོས་ལ་མ་ཡ། དེ་ཡོད་འདི་ཚེ། ག་ག་ག། ཨོ་ཡ་ཨོ་ཡ་མི་ནི། བདེན་པ་ཡིན་ཆགས་ཡོད་རང་རང་ཞིག་རྒན་འཇམ་དབྱངས་ད་ཁོར་གསལ་པོ་ཅིག་སྤྲད་དེ་གང་འགྲོ་བར་དུ་སེ་བདུན་མཛད། ཨོའི། ད་ཡིད་ཆེས་ཀྱི། ཨ་ཡ། མེད་ལ། ཨ་དགོས་ན་ཧྥ་ཧྲི་ང་མི་སྐད་དུ་ངས་ཐོང་བྲི་ཤེས། ཁྱོད་བྲི་ཤེས་ཡོང་ཁོ། ངས་ངོ་ཅི་ངས་འུ་ཚོ་དེ་འོ་ལས་ངས་བྲི་དགོས་ན་ངས་བྲི་ཤེས་གི། ཡ་ད་ཆོག་གི། ཡག་པོ་དེ་བྲིས་ཤོག་སྐད་ཆ་དཀའ་མོ་མ་དེ་བྲི་མ་ཡོང་། ཡ། ཡ་ད་བྲིས་ཤོག་དེ་ལས་བྲིས། ང་ཚོ་མ་རྒྱ་ཡོད། 我们来第一次见面，不用我讲用这个。 ཡ་ཡ་ད་དང་པོ་ཆོག་གི་བྲིས་གི། ཚེ་རིང་གི་ཆུ། འཇོན་ཐང་ལྷ་སྐྱིད། ཚེ་རིང་གི་ཆུ། དགེ་ཆོག་གི་བྲིས་འདུག་དགེ་དང་པོ། དགེ་ཆོག་མོ་དེ་རུ་བྲིས་ཡོང་ས་ཡོད། ཁྱེད་རང་དགེ་ཆོག་དགའ་ནི་ངོ་ནས་དགེ་ཆོག་ལས་དགའ་ཆེ་བ་རེད། ད་ཁྱེད་རྩེད་མོ་ཟེར་མ་ཡོང་ཁྱེད་ད་ལྟོ་གི། ཁྱེད་ཅི་རེད། ཡ་ད་ཆོག་ཆོག་ཅི་མི་འདུག་ཚོགས་གཙོ་དུ་ལྷ་སྐྱིད་ཀྱི་ངི་དྲང་ཕྲན་ཚོགས་དུ་ཞོག་ཚེ་ཉིད་ཆོག་ཅི་རེད། ཞོག་ཚེ་ཉིད་ལོ། ཡ། ཨོ། ཆོག་འདུག་གི། ད་ལྷ་སྐྱིད་དང་བདེན་པ་ཞུ་ཤོག་དང་བདེན་པ་ཞུ་ཤོག་ཨ་ཕ་ཨ་མ་མ་གཉིས་པོ། དུ་ཁ་ཚོང་སོང་། ཁོང་ཁྲོ་པ་དེ་ཕ་ཡུལ་ཕར་འགྲོ་གི་ཚུལ་གྱི་ཐེངས་མ་དང་པོ་རེད་ལེ། དེ་སྔོན་ས་ཐོག་མྱོང་། རི་མྱོང་མེད་ལེ། ཨོ་ཡ། ཨེ་ཀ་ཁ་ང་རེད་ལེ། ཆུ་ཚོད་དང་ཚང་ཚང་། དེ་ཀ་ཁ་ང་རེད་ལེ། ད་ཁོང་ཁྲོ་མི་ན་ཙ་ཚ་དེ་གི་ཅ་དང་ཐང་འདུག་འདུག་ར་ལེ། ཚོ་སེམས་ནང་ཚོར་བ་ཆེ་ནི་བདེན་པ་བདེན་ཐོག་ཞིག་ཁྱེད་ངེད་ཀྱི་ནོར་རྒྱུ་ཆེ་ཁེ་ཐོང་ནང་རྩིས་བདེ་ལེན་དུ་མ་ཡིན་པ་ཡི་ཁྱེད། ངོ་ར་ཚ་བདེ་མི་བདེ་དུ་སྤྲང་ར་བདེ་མི་བདེ་ཆེ་རེད་དེ། དེ་འདྲ་རེད་མ་རེད། ཨ་འདྲེ། འབྲ་ས་ཡོད་དེ། དེ་ནི། ཡ་དེ་འདྲ་རེད་མ་ཡ་ཡ་ཡ། དེ་ནི་གོང་ཁྲོ་པ་དེ་ཞིག་རེད་ལེ། ད་ངེད་ཀྱི་ནུ་བོ་འདྲེན་མདོག་ཆགས་ལ་བལྟས་མི་དེ། དེ་ཏོག་ཁ་ན་སྔ་མ་ང་ཅི་ང་ནོར་བདེ་བ་རེད་ཅིའི་ཆེ་དགོས་ཏེ། དེའི་ནང་ནས་ལྷག་པར་དུ་ཁ་ཐོག་བཤད་ཚོགས་གཙོ་དུ་གོང་ཁྲོ་པ་དེ་ཡིན། ཨ་ས་ཅ་ས་ཀུན་འདུ་ལ་སྐད་དུ་ན་ལ་ཨ་ནེ་གི་ཐེ་ཐུང་ནང་བརྩི་འོང་ཟིན། ད་ཅི་ཁང་གཉིས་ལ་དེ་ཅི་མ་ཏག་ཏག་བེད་འཇོག་རེད་ལེ། ང་ད་ཧ་ཙེ་ཙེ་ཆི་ཚ་རྫོགས་འཇོག་རེད་ལེ། དེ་རྫོགས་འོང་དུས་ཆུ་སེམས་ནང་ཚོར་བ་ཅི་འོང་དོ། ང་ཅི་ཏུ་མི་འདུག་ང་དགེ་ལེ། ད་འཇོན་ད་ལྷ་སྐྱིད། ད་ཡག་པོ་འཇོན་ད་ལྷ་སྐྱིད། ཡག་མོ་རྫུས་དོ། དགེ་ལེ། ངས་བཀྲ་ཤིས་ཧ་ང་མ་རྫུས་བཅོས་མེད་དགེ་ལེ། འདི་ཚོ་ཨ་ཡེ་ཟེར་ན་ད་དངོས་པོ་ཡོད་དགེ་ངོ་ནོ་ཚང་མ་ངེ་ནོ་ཚང་མ་ད་ཁྱིམ་གྱི་མ་འགྲོ་ནོ་ཚང་མ་རོགས་པ་བྱེད་རེད། ཅི་ཞིག་རྒྱུ་འདྲ་ཞིག་དགོས་ནི་ངས་དགེ་ལ་རོགས་པ་འདྲ་ཞིག་བཟོ་རོགས་ཟེར་ན་ང་གི་མ་བཟོ་ན་མི་བཟོ་བསམ་གི་ཡིན་ན། ཁོ་མོ་གི་བརྩེ་བ་ཨ་ཡོད་ཟེར་ན་དངོས་པོ་ཚ་སྐྱེད་ཀྱི་མེད། དེ་ཡིན་དུས་དགེ་དུ་ཚོགས་གཙོ་གཉིས་ཅི་ཞིག་ང་ཁོ་རེ་འདི་ན་དེ་ཁོང་གཉིས་དགའ་ཤ་དགའ་གཏོང་ཟེར་རེ་བྱས་ནི་དུ་དགེ་དུ་སྣང་བ་ཅི་མི་རེ་ཡིན་ཤེས་འདྲ་དེ་ཁོ་རེ་དེ། ང་ཅི་ང་ཅི་ལ་རོགས་ང་ཁེར་མ་རོགས། ཅི་ཉི་མ་རྒྱལ་དགའ་དགའ་ཅི་ཏུ་རུ་ལ་དགའ་དགའ། ཉི་མ་ནོ་ལོ་ཧྲི་འདྲ་ས་ག་ཞིག་ལ་རུང་། ཁ་རང་ལ་སེ་ཡོད་ལ་སོ་མ་རེད་ཉི་མ་ལྟར། མ་ཤེས་ལེ། ཨ་ཡོ་ད་དེ་བཟུང་ལེ་མ་ནེ་མི་དགེ་འདི་ཚོ་ཨ་ཡོ་སི་ན་ཡོད་ཨ་དུ་དཔེ་ན། ད་ཅི་ད་ར་སྐད་ཆ་དེ་དངོས་གནས་དྲང་ནས་ར་ད་ཐེངས་མ་དང་པོ་ནང་གི་སྐད་ཆ་དེ་ཨེ་འདྲ། མགྱོགས་ཆེ་ར་ཁོ་ས་དང་རྫོང་མ་སུ་དམག་ཆེ་དྲི་བ་ལས་མི་འགྱུར་ལེ། ལ་ལས་ད་རྒྱུ་འདྲ་ཞིག་གི་ང་རྒྱུ་ཆེ་ཆེ་སྣེ་ཀྱི་མི་དེ་དགེ་ཚོ་རོགས་པ་གྲོང་བ་བཟོས་ར། དེ་ཞིག་གལ་ཞིག་རོགས་པ་ན་ཞིག་དགེ་རུ་བཟོ་གི་ཟེར་ན། རྒྱུ་སོང་དེ་རྐང་བ་གི་རྒྱུ་ཨེ་དགའ་ཟེར་ན་དགའ་དེ་ངས་བཟོ་མ་ཐུབ་ན་མི་བཟོ་ཡིན་ནའོ་ཕོ་མོ་གི་རྒྱུ་ནོ་གི་ཟེར་ན། གསར་ནོ་ཨོ་ཡོད་ཟེར་ན་དགེ་ང་ཚུ་ཡོད་ཀྱི་མ་དེ་ཚུ་ཡོད་ན་ཕུ་མེད་ང་དངོས་པོ་མེད་ད་རེས་བདེན་པ་ཡིན། ཨ་ཙི་ཨ་ཙི་ཨ་ཙི། ཨ་ཙི་བླ་མ་དཀོན་མཆོག་ཨ། ཁྱེད་ལ་ཁ་ཐུག་བ་ཡི་ད་རེད། ཨོ་ཡ། ཏོ་རི་ཐོ་ཐེངས་མ་གཉིས་རེད་ཐེངས་མ་གཅིག་སྤྲོ་སྣང་དང་ཆེད་དུ་ཡོང་ན་ཆེད་མི་དངོས་པོ་ཐོག་འདུག་སྤྲོ་སྣང་དང་ཆེད་དུ། མི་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 ལ་ཀ། དེ་ངེད་གཉིས་ཐུག་ལ་མི་འོང་། སྐྱིད་པ་འདྲ་རེད། སྐྱིད་པ་འདྲ། སྐྱིད་པ་ཡིན་གྱི་མ་རེད་གོ། དེ་རུ་ཏོ་འཛིན་འདྲ་ཆེ་དུ། ཚོ་རྩིས་པོ་ནོ་དོ་ཐུག་ཡིན་འདི་ད་ཚོ་རེ་རྩིས་པོ་ཞིག་ནི་ཡང་མང་གོ་ཐུག་ཡིན་འདི་ཡང་མང་འདི་ས་ནི་འགི་ར། དེ་འདྲ་མང་གི་རྒྱའི་རྩིས་པོ་མ་འདྲ་ཅིག་འདི། ན་རེ་འོ་ཡིན་འདི་དེ་འདྲ་ཅིག་འདི། ད་ཞོ་དེ་ད་དགའ་དགའ་ནི་ད་ཁོ་ཤེས་གི་མ་རེད། ད་འཇམ་ད་ལ་ཞིག་གི་ཤོ་ལ་འགྲོ་དྲ། ཨ་ནེ་ཡིད་ཆེས་དང་། ཡིད་ཆེས་ནི་བཟང་ཤོ་ལ། ཁྱོད་ཡོད་ན་ཁྱོད་ཁ་གོང་དྲུག་པ་དང་ཁྱི་རུ་ཤ་ལ་བདག་པོ་བྱེད་ལེ་ཡོད་མེད་ཀོ་ཀོ་སྒོ་ཕྱི་ལ་མངགས་ལེ་མེད་དེ་ད་ག་འདྲ་མོ་ཁྱོད། བྱས་ཙང་གི་ཁྱོད་ཀྱི་དྲ་རྒྱ་ཐོག་ལ་ཁྱོད་ཡི་གདོང་ལ་རྒྱ་ཆེ་གི་མེད་ག་ཁ་གཏོང་གི་ཁྲི་ལ་མེད། ཡ། ཡ་ཁྱོད་ཚོ། སྐད་ཆ་ཉན་ཡོད་ད། ཨ་རོ་ཡེ། རྒྱ་ལོ་རྒྱ་ལོ་མོ་དེ་སུ་རེད། གོང་ཐོག་པ་དེ་ཁ་མ་ཚོགས་ཐོང་། འདི་འདི། ཨ་འདི་རེད་འདུག་གནས་གནས་སུ་འདུག་ལ་ཕ་ཡི་ག་ནི་རེད། དུ་ཀ་བུ་ཁ་ཡིན་ཅང་ད་ཡིན་ཟེར། ཡིན་ཟེར་དོ། ཨ་ཡ། ཡང་ཁྲི་ཚོགས་ལ། ཁྲི་ཚོགས་གོང་ཐོག་པ་དེ་གི་མནའ་མ་ག་ཚོད་ཡིན་ས་གོ་ག་ཚོད་ཡིན་ས་གོ། ང་མནའ་མ་བརྩི་རྒྱུ་མ། ཨེ། མེད་མ། མནའ་མ་མིན་ནི། མེད། མནའ་མ་འགྲོ་སོང་མ་ད་ནི། ཡ་ཡ། ཡ་ད་ངི་ཆོ་ཡ་མོ་ཁྲི་ཆོག་དངོས་གནས་ཡ། ཁོང་གི་ཁྲི་ཚོགས་རེད་ལེ། ཁྱོད་དོ་དགོང་གོ་ཟེ་ས་གི་དེ་ནི་བེ་ཏོ་ཆེ་རྒྱུ་མཚན་ཤོད། གི་ཟེ་ཅི་ས་གི་བྱས་མི་ཡོང་ཁི་རེད། ཤི་རེ་ཟེར་ན་ད་དེ་མི་ཆི་བའི་གོ་རེ་དངོས་གནས་དྲང་གནས་ལྷ་ས་ཡིན་དུས་ཁོ་རེ་མི་མི་འདུག་ཆའོ་ཟེར་ག་བ་ཀོ་ཀ་ཡི་སོན་ཟིན་ཡ་དེ་ནི་ཚད་པ་སྒྲོང་ང་འདྲ་གལ་པས། ཡ་མོ་ཟེར་ཡ་མོ་ཟེར། དེ་ནས་ཅི་དྲན་མ་བྱུང་། ཨོ་ཡ། འོ་ཆི། དེ་ཆོ་རེད་ལེ། ད་ལོ་རྒྱུས་འཚོ་བའི་ཁྲོད་ནས་ཆི་འདུག་གི་ཟླ་བ་ད་ད་རེས། ང་ཚོ་རོགས་པ་ཁ་ཤས་མཉམ་ལ་ཟ་མ་ཟ་མི་འགྲོ་ཨ་མཛད་མི་འདྲ་དེ། དེ་ནས་ད་རེས་ང་ཚོ་དཔེ་ནི་འཇའ་འཁྲིད་མ་མྱོང་ལས་ཀྱི། མི་རེ་ད་རེས་འཇའ་འཁྲིད་དགོས་ལས་ཀྱི་ཨ་བསམ་འདུག་དེ་འདྲ་གི་གནས་ཚུལ་དངོས་ལུགས་སྐབས་ན་ལ། གོ་ཟེ་ས་ས་བའི་འགྲོ་མྱོང་ཡ་མོ་ཤུ་མོ་ཆི་སྡུག་ག་གོ་མི་རེད། ཨ་ཧོ་ས་ས་ཞིག་འགྲོ་མ་མྱོང་། ད་འབད་རྒྱུ་ཡ་ཅི་སེ་འབད་རྒྱུ་ཡ་ཅི་ཡ་མོ་མ་རྫུ། ཨ་ཧོ་མ་མྱོང་། ཨོ་ཡ། ཡ། ཁོམ་པ་རེད་ལེ། ད་ད་འདྲ་ཁོ་མོ་ཡོང་ད་ཁྱེད་ར་དགའ་སྟོན་གི་མཛད་སྒོ་འདྲ་རེད། དེ་ནས་རོགས་པ་ཕན་ཚུན་བར་ལམ་ཁྱེད་ར། འདུ་འཛོམས་བས་རེད་ལེ། འདུ་འཛོམས་བས་ལེ་སྐད་ལེ། ཟ་མ་ཟ་འོང་དུས། ད་རང་གི་ཕ་འཛིན་འཛིན་འདྲ་ཡི་བཟོ་ཟ་མ་རྒྱག་ལེ་མི་ཟ། ཕ་མཆན་ཙི་ཙི་ཨ་ཡི་ང་ཏོ་དེ་ཁྱེད་ཟ་དགོས་ས་རེད་ཙང་ཙང་ཙང་འདྲ་རེད་ཡིན་ཡང་། མང་པོ་རེད་མྱོང་། ཁྱེད་ཤོག་ཡ་རྒྱལ་པོའི་ཡིད་སྐྱེས་སུ་དེ་ལ་ཟེར། ཨོ་ཡ། དེ་མ་རེད་འཇའ་དངོས་གནས་དྲང་གནས་དེ་མ་རེད། དེ་ཐོག་ལ་ཞོག་ཚོད་འདི་ཐོག་ལ་ནི་བུ་མོ་ཚ་མོ་རེད་ད། ལ་བུ་མོ་ཚ་མོ་གཏོང་བ་ད། དངོས་གནས་དྲང་གནས་ད། མི་ཚང་གི་མོ་མོ་ལ་ཆེ་ནི་དེ་ལས་ཚ་མོ་རེད་ད་འདར། མི་ཚང་གི་ཆོག་ནི་བུ་མོ་ཚ་མོ་རེད་ད། ཡ་ཞོག་ཙེ་ཆུ་རེད་ལེ། ཞོག་ཙེ་ཆུ་ད་ཆི་ཟོ་གི་ད་དེ་རིང་འཇའ་འཁྲིད་ཐེངས་མ་དང་པོ་གི་ས་ར་ད་མི་འདི་ད་ནི་འགྲོ་རེད་ལེ། ངོ་ལྟ་ནི་ད་དེ་སྔ་འཇའ་འཁྲིད་མ་མྱོང་དོ། ངོ་ཐོག་མ་མྱོང་དོ། ད་འདྲ་ཕ་ཚོ་ལ་ད་ཆི་ཟོ་གི་ད་འགྲོ་ས་ལ། གོ་ཟེ་ས་གི་ནི་འགྲོ་མྱོང་གོ་ཟེ་སེ་ས་ས་ནི་ནང་རྒྱུ་གོང་གི་ས་སི་རེད། ཨ་ག་ན་ལ་འགྲོ་དུས། ཟ་བ་ཟ་ཡི་འགྲོ་དུས། ཟ་བ་ཟ་ཡི་འགྲོ་དུས། ཨོ་དེ་བ་ནི། ཟ་མ་ཟ་ཡི་གེ་རེ་ཆི་ཟོ་ལེ་མི། ཟ་བ་ཟ་ཡི་གེ་དུས་ཟ་མ་ཟ་ཡི་གེ་རེ་ཆི་ཟོ་ལེ་མི། ད་ཐོག་མ་མྱོང་ཏོག་གི་མི་བུ་དེ་འདྲ་གི་འཇའ་འཁྲིད་མྱོང་ལ། ཐེངས་མ་དང་པོ་སུམ་རེ་ག་ར་ད་ཟ་མ་ཟ་ས་རེད། ད་ག་རང་ཆུང་ས་འགྲོ་ས་རེད་དེ་འདྲ་འོ་རེད་ལེ། ངས་ད་ཁ་པར་ནང་ལ་མི་རྟག་པ་རྒྱག་དགོས། ང་ད་དེ་སྔ་ཐུག་མྱོང་མེད་དོ་དེ་ར་ཏི་སི་ཆོ་གུ་ཟི་སེ་ཡོད་མ་ཁོ་ནི་འགྲོ་མྱོང་སེ། འགྲོ་མྱོང་། ད་ནི་འབའ་འདྲ་ལ། ཁྱོད་ཀྱི་གོ་སོང་ད་ནི་ངོ་འདྲ་ཤེས་ཤེས་ངོ་འདྲ་ཤེས་ཤེས་ད་ཕ་ད་ཁྱེད་ཞིང་ཤ་འདྲ་བཀྲུ་ཡི་ཁྱེད་བཟོ་གི་མ་ལེ་ད་ངོ་འདྲ་འདྲ་མོ་ཤེས་ཤེས་ན་དེ་ནི། དེ་ཚ་པ་འདྲ་མོ་ཡོད་འདུག་གི་ཟིག་ཉོ་ཉོ་མ་གོན་འགྲོ་ལེ་ཡིན་མི་ད། ད་ཏི་སི་ངོ་ཤེས་ཏོ་དེ་འདྲ་ཡིན་ན་དེ་གི་མཉམ་ས་མ་ས་ཡིན་འགྲོ་གི་དེ་སྟོད་ལེ་ཤི་སྟོད་རེད་དུ་ཕ་ཕུ་ལེ་འདྲ་ཡིན་དུ་ད་ཞིང་ཆ་ཡག་མོ་ཡོད་མ་ཤེས་འདྲ་ས་འདྲ་ཚོ་གོན་ལེ་འདྲ་ཡིན་འགྲོ་ལེ། ཨོ། ཡ། དེ་ཆུ་ནོར་རྒྱུ་མཚོ་ཆུ་ལ་སི་ལོང་འགྲོ་རེད་ལེ་ད་ཕྱོགས་གཅིག་པུ། ཕྱོགས་གཅིག་པུ་ལ་ད་སི་ལོང་ལ་ད་རོགས་ཀྱི་མཆོང་ག་སང་མཆོང་ས་ག་སང་ས་འགྲོ་ཆོག་རེད་ལེ། རེད་རེད་རེད། ད་འདི་ག་ལ་ཆུ་དེ་ཉིན་མོ་ཁྱེད་ཁ་མོ་ལ་ཁ་མོ་ལ་ཡས་དང་ཁྲེན་དུ་གོང་གི་ཆེད་ད་ལེ། ད་འདི་གོང་ཆོག་གེར་སལ་མཆོང་འགྲོ་ལེ། ཨོ་ད་དེ་འདྲ་བར་ག་འགྲོ་མི་ཕོད་ང་། པོ་ནོར་ལ་མི་ཤི་ལ་འགྲོ་དུས་དེ་ར་ག་མི་ཕོད། ད་དེ་ཡ་ཚ་ད་ཡིན་མོ། མི་ཤི་ལ་ག་མི་ཕོད། ད་འདུག་ས་མི་ད། ཤི་ལ་ག་མི་ཕོད་ཤི་ལ་དེ་ར་ག་ལ་མེད་直播དེ་ད་直播效果འདྲ་བཟོ་གི་དགོས་རེད་ལེ་ཡ། ད་直播效果འདྲ་གི་ཡུ་ཀྲུ་པུ་ཐུང་འདྲ་གི་དགོས་ལེ་རེད་ལེ་ཡ་ད་དེ་འདྲ་ག་ག་ལ་མ་དེ་ནི་ཤི་ལ་འགྲོ་དུས་དེ་ན་མི་ཕོད་དེ་འདྲ་ལེ། ཡ་ཡ། དངོས་གནས་དྲང་གནས་ད་ཕྱི་ལ་འགྲོ་དུས་དེ་འདྲ་ཡིན་འོང་དུས་ཨ། ད་འདྲ་ཡིན་རེད། ཨ་ར་དེ་ལས་ཡ། ཁ་ར་ཨ་ར་ཁྱི་སེ་དེ་རེད་ཡ། ཡ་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 ཡ། ཞག་ཚི་ཆོ་ལ་རེད་ལེ། ལུ་གུ་健身房ནང་འགྲོ་དགའ་ཡོད་ལུ་གུ་རྫོང་ཚང་། ད་དེ་རིང་健身房ནང་ཚོ་ང་བས་འོང་། ཨ་ར་འདི་མཛེས་ལེ། ད་健身房ནང་ནས་ཤོག་དགོས་པ་ཀྱི་དོན་དོན་ཤོར་དོན་མེད་གི་སྟོད་ཨ། མ་གཏོང་མ་གཏོང་། མ་གཏོང་མ་གཏོང་། ད་ཡིན་མོ་ཡིན་མོ་ཁོ་མ་རེད། འགྲོ་ལེ་འགྲོ་ལེ་ང་ལུས་པོ་སྦྱོང་བརྡར་ཡེ་ཆེད་ལ་གྲ་མོ་དགའ་ལེ་ཡིན། དེ་ངས་སང་གི་དོ་དགོང་ངས་ཐོག་དང་པོ་ཆོག་ལ་ངས་རྫོ་ལེ་མི་དེ་དང་ཆུ་གཟུགས་པོ་དེ་ཕར་བཏང་འོང་དུས་རེད། ཆུ་གྲོང་ཁྲ་འོང་དུས་རེད་དེ་དང་ཆུ་ལུས་པོ་སྦྱོང་བརྡར་ནང་ངས་འགྲོ་ཡང་ད་སང་གི་དངོས་གནས་གི། ཨ་ར་གྲ་མོ་འགྲོ་ལེ། འགྲོ་ཤུགས་ད་ང་ཙེ་འགྲོ་སང་ཆེ་དངོས་གནས་དྲང་གནས་ཁོ་ད་ས་ན་ཉིན་འགྲོ་གི་དོ་དྲན་ཏེ་འགྲོ་གི་དོ། དེ་ཆུ་ཁྲི་འདུག་ཤོག་དུ་ངས་ཁྲིད་འགྲོ་དེ་ཡེ་གཏོང་བཟོ་དེ་ཡེ་རྩ་རོ་ཡེ་ཁོ། ཨ་ཙི་ཚ་ཙི་ཙོ་མ། ཨ་ངོ་མ། མི་ང་ཡི་ཤ་ཚ་ལ་ཆུ་ནི་བས་ནི་དེ་ང་ལུས་པོ་རེད་ལེ། ལུས་པོ་བཙོག་གི་ཙམ་མོ་རེད། ལུས་པོ་ཆེན་པོ་མི་ཚེ་སྒུག་གི་རེད་སོང་དོ། ཨོ་དེ་སྒུག་གི་རེད་དགོས་ན་གཞུང་གི་ཡོད་ལེ་རེད། ལེན་དཔེ་བཟོ་དགོས་ལེ་རེད་དཔེ་ལེན་དགོས་ལེ་རེད། དེ་ནས་བུ་གི་དེ་ཡིན་ན་ད་ལག་པ་འདི་རྗེས་སུ་ལེན་གྱི་ན་ཨ་འདི་རྗེས་སུ་ལེན་གྱི་ན་ཡག་པོ་རེད། དེ་ནས་ལེན་གི་རེད་འོང་། ལག་པ་འདི་རྗེས་སུ་ལེན་གྱི་ན་སྐྱིད་པོ་འོང་རེད་ལེ། ད་ལྟོ་ཨ་ཁ་ལ་པ་ཁ་སྤུ་གཅིག་བཟོ་གྱི་ཡོད་ན་ཡག་པོ་ཡོད་རེད་ལེ། ང་ཡིན་ན་ད་ལྟོ་ཨ་ཁ་ལ་མ་ཅག་བཤད་བཟོ་གྱི་ལེན་ཡོད། ཆི་ཚོ་རེད་རྒྱ་སྐད་རྒྱུད། ད་རྒྱ་སྐད་ལྟོ་ཨ་ཁ་ལ་དེ་གཡོན་དུ་བཟོ་བུ་མོ་གི་གཡོན་དུ་བཟོ་དུས་ལྟོ་ཨ་ཁ་ལ་དེ་སྐྱིད་འོ་ལེ་རེད། ད་དེ་འདྲ་བ་ལ་ལེན་ཡོད། ད་བོད་སྐད་ཅི་འདྲ་འདྲ་རྒྱག་ཤོད་ན་ཤི་མ་ཅིག་རྒྱ་སྐད་ལ་མ་ཅག་བཤད་བཟོ་རེད་ལ་ཡ་དེ་ལེན་ཡོད་ངེས་ཀྱི། ཨོ། ཆེ་འོ་ལེ་འདི་ལ་ནི་སྐད་ལ་འོ་ལེ་རེད་ཟེར་འཇའ་དང་རེད་ཟེར། འདི་ལ་འདི་ལ་འོ་ལེ་མ་ཕ་ད་དུས་ཕ་ད་དུས་སྐྱིད་པོ་ཡོད་ལེ་རེད། ཨོ། ད་ལྟོ་ཨ་རང་བསྟན་ནི་འགྲོ་རྒྱུ་ཡོད་མ་ལེ་མི་ཟིག་ད་ལྟོ་ཨ་ཁ་ལ་ལྟོས་ཨ་ད་ངས་པ་བསྟན་གོ། ད་ཅི་བཙལ་གཏོང་ཧོ། ད་ལྟོ་ཨ་པ་མ། ཡིན་ན་མིན་ན་ད་ཅི་ལྟ་ཤོད་དོ་དེ་ན། ངེད་ཀྱིས་ཚང་མ་འོ་གོ་ཁྲིན་ཚོ་ལོག་པོ་ཡག་མོ་མ་རེད། ལྷ་ཅི་ལྷ་ཅི་ལོག་མ་རེད། འོ་ཚོ་ལ་བདེ་བདེ་རེད་ད། ང་འོ་ཉ་གུ་གུ་ཟི་རེད་དེ། འོ། ཨོ་ར་འདྲ་བ་ལ་འདྲ་བ་ལ། དེ་དེ་ཡ་མ་ནི་ཨ་ཡིན། ཨ་ར་ནི་ཕ་གཉིས་འདྲ་དེ་དེ་སུམ་དོད་དེ་མི་ལྟ་ལ་འདྲ་བ་ལ་བཞུགས། ཨོ་ད་ད། རེད་གོ། ཨོ། ཡ་ཡ་ཡ། ད་ཁྱོད་ཚོ་རང་ལ་ཕ་དེ་དེ་བཟོ་དགོས་ལེ་མ་འོ་ལེ་རེད། ཤ་ཤིང་ཆི་ཤ་ཤིང་འགྲོ་གཙང་ལེ་རེད་མ་གཏོགས་དེ། ད་འདི་ད་ལུས་པོ་སྦྱོང་འདི་ལུས་པོ་སྦྱོང་འདི་ཡི་དེ་ནས་ཙི་ཏི蛋白粉འཐུང་གི་ལ་རེད། དེ་ནས་增肌ཞེས་འདི་ཤིང་ཅུང་ཆི་ཟེར་ཆུང་ཅི་རོ་ཟ་གི་ལ་རེད། དེ་ནས་ཉོ་རོ་ཟ་གི་ལ་རེད། 蛋白质མང་པོ་ཟ་དེ་ལེན་གྱི་དེ་འདི་བྱེད་ཡོང་རེད། དེ་ལས་དེ་ལས། ད་ང་སྣེ་རྩེ་བི་ཡོང་འཇོག་ལེ་མ་ཨི། མི་ཟེར་རྩིས་རེད། ད་ཁྱོད་དེ་ཡང་འཇོག་ལེ་རེད། ཕ་གི་དེ་ལ་འདྲ་བ་ལ་འོ་རྫིག་ལེ་འཇོག་དེ་ཡང་འཇོག་ལེ་རེད། ད་ང་ལ་གཟུགས་པོ་སྒུར་སྒུར་རེད་ནམ་ཅི་མི་འདུག་ཨ་སོང་ལ་དེ་ཆུ་ཆེ་ར་ཐ་ཤི་བས་དེ་དམ་ཅི་ཕ་སོང་། དེ་སོང་སོང་མ་དེ་ད་ཁྱོད་དུས་ཚོད་འདྲ་ཡག་ན་ངའི་མཉམ་པོའི་གཞུང་ཡིན་འགྲོ་རེད་ལ་ཡ། ཡ་དངོས་གནས་དྲང་གནས་རེད། ཁྱོད་བས་ལུག་ཁོ་རེད། རྒན་འཇམ་དབྱངས། ཨ་ནེ་ལག་པ་ལ་ལྕགས་ཉེ་བ་རྒྱན་ཡིན་འདུག་མི་ཡིད་ཀྱི་མ་གོ་ཚ་གྲང་མོ་ཆེ་འགྲོ་ལེ་ལག་པ་ལ་རྒྱན་གྱི་འདུག་ལྕགས་ཉེ་བ་གོ་མྱོང་ཨ་ཡིན་ཚེ་རེ་རེ་མ་མྱོང་། དངོས་གནས་དྲང་གནས་མ་མྱོང་། དོ་ཡེ་ཧོ་རེ་པ་དེ་དེ་ཉི་མོ་ནི་ཁ་ཐུག་ཟིན་ནས་ལོ་ཕ་ཆེ་བཞི་སེང་ལྕགས་ཉེ་བ་ཚེ་རེ་རེ་མ་མྱོང་། དངོས་གནས་དྲང་གནས་ཟེར་ལེ་ཡིན་ག་ཅི་ཡིན་གི། དངོས་གནས། ང་དེ་ལུས་པོ་གཞུང་སར་འགྲོ་ནི་པ་དྲང་མོ་བསྡད་ཀ་འོ་དེ་ནི་ང་ཞི་དུང་ཡིན་ཨ་ན་ཆུང་ཆུང་ཙི་དུང་ཡིན་ནོར་དེ་ང་ལུས་པོ་གཞུང་ས་རོ་ཀ་ཡི་ཟེར། ད་དེ་ངོ་མ་ཡག་འདུག་དངོས་གནས་དྲང་གནས་ཁོ་ཡག་འདུག་ང་ལ་ང་ན་ནིང་འགྲོ་གི་ད་དྲིས། ད་ཁྱོད་ཁྲིན་ཏུའུ་ཤོག་དུ་ཁྲིན་ཏུའུ་ཤོག་དུ་དེ་ངས་ཁྲིད་ངས་ཉི་ཉ་པོ་འགྲོ་དེ་ངས་ཁྱོད་ལ་གཏོང་བཟོ་དུ་ཕ་རྩ་གི་མ་ལེ། རེད་རེད་རེད། དངོས་གནས་དྲང་གནས་ཨ་ཁུ་གཟུགས་པོ་དེ་གི་ཚོ་བཞི་ཁྲི་ཐང་གི་འདི་རེད་ཨང་ནི། ཨ་ཙི། སྤྱི་བཏང་གི་ང་གཟུགས་པོ་རིང་པོ་དྲང་མོ་རེད། རེད་ཚང་དེ་ལུས་པོ་སྒུར་གི་རེད་དང་གཙོ་གི་དྲང་མོ་ད་ལེ། ཁྱོད་གཟུགས་ག་སེ་ཧོ་ལེ་རེད་ཁྱོད། བོ། 182། 182། ཨང་1米8་ཛོ་ལེ་རོ། ཡོད་ལེ་རེད། 1米8་ཛོ་ལེ་རེད། ང་ལེ་1米74་ཧོ་ལེ་རེད། བཀྲ་ཤིས་བདེ་ལེགས། ཨ་ཡོ། ཡ་ཡ་ཡ་ཡ། ད་ངས་ཀྱི་རྩེ་ཚ་ཐོ་ཆེ་རི་ཐོ་རྩེ་ཚ་ལ།